This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2484། རབ་བྱུང་17པའི་མེ་བྱ་ལོའི་བོད་ཟླ་12པའི་ཚེས་21དང་། སྤྱི་ལོ་2018ལོའི་ཟླ་2པའི་ཚེས་6། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་རྒྱ་གར་གྱི་ཤེས་བྱ་དེས་མིའི་སེམས་ཀྱི་ཉོན་མོངས་དུག་གསུམ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་པར་བརྟེན། འགྲོ་བ་མིའི་རིགས་ཀྱི་སེམས་ཁམས་ལ་ཕན་ཐོགས་ཆེན་པོ་ཡོད་པར་བསྔགས་བརྗོད་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་གནས་ཚུལ་གྱི་ནང་དུ། རྒྱ་གཞུང་གིས་བོད་ཁུལ་དུ་བོད་སེལ་ཕྱུག་འགྱུར་གྱི་སྲིད་ཇུས་ཟེར་བ་ཞིག་ལག་བསྟར་བྱེད་མུས་སུ་ཡིན་འདུག་མོད། ས་གནས་སོ་སོའི་སྲིད་གཞུང་ལས་བྱེད་ཚོས་ལྐོག་ཟའི་རྐྱེན་པས་མང་ཚོགས་ཀྱི་འདོད་བློ་ཁེངས་ཀྱིན་མེད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་མཐར། བདུན་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་རྒྱ་གར་གྱི་ཤེས་བྱ་དེས་འགྲོ་བ་མིའི་སེམས་ལ་ཕན་ཐོགས་ཆེན་པོ་ཡོང་བཞིན་ཡོད་པའི་སྐོར་གྱི་བཀའ་སློབ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་རྒྱ་གར་གྱི་ཤེས་བྱ་དེས་མིའི་སེམས་ནང་གི་ཉོན་མོངས་དུག་གསུམ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་པར་བརྟེན། འགྲོ་བ་མིའི་རིགས་ཀྱི་སེམས་ཁམས་ལ་ཕན་ཐོགས་ཆེན་པོ་ཡོད་པའི་བསྔགས་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་ཡོད་པ་ནས། ད་ལྟ་རྒྱ་གར་གྱི་གནའ་བོའི་ཤེས་བྱ་གོང་འཕེལ་གཏོང་རྒྱུ་དེ། ༸གོང་ས་མཆོག་གི་སྐུ་ཚེའི་ནང་གི་དམ་བཅའ་བཞི་བ་དེར་ངོས་འཛིན་གནང་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རིན་ཐང་ལྡན་པའི་གནའ་བོའི་ཤེས་བྱ་དེའི་ཐད། ད་ལྟའི་རྒྱ་གར་གྱི་གཞོན་སྐྱེས་རྣམས་ཀྱིས་དོ་སྣང་གནང་གི་ཡོད་སྐོར་གྱི་བཀའ་གནང་ཡོད་པ་རེད། རྒྱ་གར་གྱི་གནའ་བོའི་ཤེས་བྱ་དེས་ཉིན་རེའི་ལས་དོན་བྱེད་པའི་སྐབས་སུ་སེམས་ཁམས་སོགས་གང་ཅིའི་ཐད་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། ཤེས་བྱ་དེ་བརྒྱུད་ནས་སེམས་ཀྱི་ཐུན་མོང་མ་ཡིན་པའི་ཐབས་ཚུལ་དང་། ཕྱོགས་གང་ཅིའི་ཐད་ནས་ཡར་རྒྱས་གོང་འཕེལ་གཏོང་རྒྱུའི་ཐབས་ལམ་སོགས་ཕན་ཐོགས་ཆེན་པོ་ཡོད་པའི་སྐོར་གྱི་བཀའ་སློབ་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས་རྒྱ་གར་ནི་མཚན་ཉིད་རིག་པའི་ཐོག་ལ་ལོ་རྒྱུས་ཡུན་རིང་ཡོད་པའི་ཆ་ནས། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་སློབ་སྦྱོང་བྱས་པ་ཡིན་ན། ཡག་པོ་ཞིག་ཡོང་རྒྱུར་གདེང་ཚོད་ཡོང་དགོས་པའི་སྐོར་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་ཡོད་པ་ནི། དང་པོ་ནི་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་རྒྱུ་དང་། གཉིས་པ་ནི་ཆོས་ལུགས་ཕན་ཚུན་བར་གྱི་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ། གསུམ་པ་དེ་ནི་བོད་ཀྱི་སྐད་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་རྒྱུ་བཅས་ཡིན་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་སམ་བློ་གྲོས་རྒྱ་མཚོ་ལགས་ཀྱིས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་རྒྱུའི་བསྒྲགས་གཏམ་གྱི་བརྙན་ཐུང་ཞིག་ཕྱི་ཕྱོགས་སུ་ཐོན་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་སམ་བློ་གྲོས་རྒྱ་མཚོ་ལགས་ཀྱིས་ཟླ་འདིའི་ཕྱི་ཚེས་28ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་དུ་ཞི་རྒོལ་སྐད་འབོད་གནང་རྗེས་སུ། གར་ཡོད་ཅི་བྱུང་མེད་པར་གྱུར་ཡོད་སྟབས། ནང་མི་འབྲེལ་ཡོད་ཚོས་ཁོང་རྒྱ་ནག་གིས་བསྐྱར་དུ་འཛིན་བཟུང་བྱས་ཡོད་པའི་དོགས་པ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡིན་ནའང་ཞི་རྒོལ་སྐད་འབོད་སྐབས་སུ་ཁོང་གིས་འབོད་ཚིག་ག་རེ་རེག་ཡོད་མེད་སོགས་ད་ལྟའི་ཆར་ཤེས་རྟོགས་ཐུབ་མེད་ནའང་། ཉེ་སྔོན་འདི་གའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལྟར་ན། ཁོང་ད་ལྟ་སོག་རྫོང་དུ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་བཀག་འགོག་བྱས་ཡོད་ལ། ཁོང་གིས་འཛམ་གླིང་ཞི་བདེའི་ལས་འགུལ་སྐོར་གྱི་བསྒྲགས་གཏམ་སྤེལ་བའི་བརྙན་ཐུང་ཞིག་འདི་གར་འབྱོར་ཡོད་པའི་ནང་དུ་གསུངས་དོན། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ང་ཚོ་བོད་གངས་ཅན་གྱི་ལོ་རྒྱུས་ནི་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་ལྟེ་གནས་ཤིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་དུ་མའི་རིང་ལ་འཚེ་མེད་ཞི་བའི་ལམ་ནས་ལྟ་བ་རྟེན་འབྱུང་དང་། སྤྱོད་པ་འཚེ་བ་མེད་པ། ལམ་དབུ་མའི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་བཞེས་སྟངས་དང་། དེར་མ་ཟད་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་མཚོན་པའི་དཔའ་བོ་དང་དཔའ་མོ་མང་བོས་འཛམ་གླིང་ཞི་བདེའི་ཆེད་དུ་སྐུ་ལུས་མེ་ལ་བསྒྲོན་ཡོད། ངས་ཀྱང་མི་ལོ་20ཡི་རིང་ལ་འཛམ་གླིང་ཞི་བདེར་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་པ་ཡིན། བཙོན་ཁང་དུ་ལོ་ངོ་7ལ་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནས་ཕྱིར་ཐོན་རྗེས་སུ། མཐོ་དམན་དྲག་ཞན་དང་རྒན་དར་གཞོན་གསུམ་སོགས་ཀྱི་དབྱེ་བ་མེད་པར་དྲིལ་བསྒྲགས་བྱས་པ་ཡིན། ད་ཐེངས་2018ལོའི་ཟླ་དང་པོའི་ཚེས་21ཉིན། འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཞེས་གསུངས་ཡོད་པ་རེད། རྒྱ་གཞུང་གི་ཉེན་རྟོག་པའི་ཆབ་སྲིད་ཀྱི་གནད་དོན་འོག་སོག་མཁར་བློ་གྲོས་ལགས་སྔ་རྗེས་སུ་ཐེངས་མང་བོར་འཛིན་བཟུང་དང་བཀག་ཉར། བཙོན་འཇུག་དང་མནར་གཅོད་བྱས་ཡོད་པ་རེད། ཐོག་མར་སྤྱི་ལོ་1993ལོའི་ཟླ་དང་པོའི་ཚེས་17ཉིན། དགེ་བསྐོས་ཤིག་གིས་ནག་ཆུ་འབྲིང་རིམ་ཁྲིམས་ཁང་ཟེར་བས་ལོ་ངོ་15འི་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་བཅུག་ཡོད་པ་དང་། སྤྱི་ལོ་1995ལོའི་ཟླ་གསུམ་པའི་ཚེས་4ཉིན། བཙོན་ཁང་ནང་དུ་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་མི་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་ཡིན་ཞེས་སྐད་འབོད་བྱས་པ་དང་། ཁོང་རང་གི་ལག་བྲིས་བྱས་པའི་ཡིག་ཆ་300ལྷག་བཀྲམ་པར་བརྟེན། ཉིན་གསུམ་ལས་མ་འགྱངས་བར་སྲོག་ཁྲིམས་གཅོད་རྒྱུ་ཡིན་པའི་ཐག་གཅོད་བྱས་ཡོད་པ་རེད། ཡིན་ནའང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་རྟོག་ཚོགས་པའི་འགན་འཛིན་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཅས་ཀྱིས་གནོན་ཤུགས་སྤྲད་དེ། སྲོག་ཁྲིམས་ལོ་དྲུག་ལ་ཕྱིར་འགྱངས་ཀྱིས་མུ་མཐུད་དུ་བཙོན་འཇུག་བྱས་པ་དང་། སྤྱི་ལོ་2013ལོའི་ཟླ་ལྔ་པའི་ནང་དུ་བཙོན་གྲོལ་ཐོབ་ཡོད་ཀྱང་། བཟང་བཙོན་འོག་ཏུ་འགྲོ་འདུག་གི་རང་དབང་མེད་པར་ལོ་བཞིར་འདུག་དགོས་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཁུལ་དུ་ཕྱུག་འགྱུར་གྱི་ལས་འགུལ་ཟེར་བ་ཞིག་སྤེལ་བཞིན་ཡོད་ནའང་། ས་གནས་སོ་སོའི་ལས་བྱེད་ཀྱི་ལྐོག་ཟའི་རྐྱེན་གྱིས་མི་མང་གི་འདོད་བློ་ཁེངས་ཀྱི་མེད་པའི་སྐོར། ང་ཚོའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་བསྐྱར་དུ་གསན་རོགས་གནང་། དེང་སྐབས་བོད་ཁུལ་གྱི་ས་ཆ་མང་པོ་ཞིག་ཏུ་རྒྱ་ནག་གཞུང་གིས་འཆར་བཀོད་ལྟར་ན། ཕྱི་ལོ་2020ལོར་སླེབས་རག་བར་དུ་བོད་ཞིང་འབྲོག་མང་ཚོགས་རྣམས་ཀྱི་ངོས་ནས་རང་རང་གི་འབད་བརྩོན་དང་། ལྷག་པར་དུ་སྲིད་གཞུང་གི་ངོས་ནས་རྣམ་གྲངས་མང་པོ་ཞིག་སྤྲད་དེ་རོགས་རམ་བྱེད་བཞིན་ཡོད་འདུག་པ་དང་། དཔེར་ན། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་ཁོངས་སུ་སྲིད་གཞུང་ནས་རྣམ་གྲངས། དཔེར་ན། འབྲོག་ལས་གཉེར་ཏེ་ཕྱུགས་འཚོ་སྐྱོང་བྱེད་མཁན་གྱི་དུད་ཁྱིམ་འབྱོར་མེད་རིགས་ལ་མི་གྲངས་རེ་རེ་ལྟར་ལུག་10ཐམ་པ་ནས་15བར་ཉོས་ནས་སྤྲོད་པ་དང་། ས་ཞིང་འདེབས་ལས་བྱེད་བཞིན་པའི་རོང་བ་དུད་ཁྱིམ་འབྱོར་མེད་ལ་ས་ཞིང་འདེབས་ལས་བྱེད་ཆེད་ཀྱི་རྐང་གསུམ་འཁོར་ལོ་རེ་སྤྲད་པ། དེ་བཞིན་དུད་ཁྱིམ་འབྱོར་མེད་རིགས་སྲིད་གཞུང་གི་རྣམ་གྲངས་ཐོབ་མཁན་ལ་ལ་ཞིག་གིས་གཞུང་ནས་སྤྲད་པའི་མ་དངུལ་དེ་བཟོ་ཚོང་ཁང་ཆེན་པོ་དེ་འདྲའི་ནང་མ་རྩ་བཞག་སྟེ། དཔལ་འབྱོར་འཚོལ་ཐབས་བྱེད་པ་སོགས། མདོར་ན། སྲིད་གཞུང་གིས་སྤྲོད་བཞིན་པའི་རྣམ་གྲངས་དེ་ནི་མང་ཚོགས་འབྱོར་མེད་དུད་ཁྱིམ་དག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་འདུག་མོད། དངུལ་གྱི་གྲངས་ཚོད་དེ་སྲིད་གཞུང་གིས་སྤྲད་པ་ལྟར་མང་ཚོགས་ཀྱི་ལག་ཏུ་འབྱོར་ཐུབ་ཀྱིན་མེད་པར། ས་གནས་དཔོན་རིགས་ཚོས་ལྐོག་ཟའི་རྐྱེན་པས་བསམ་ཚུལ་བྱུང་བཞིན་པའི་སྐོར་སོགས། བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། རྒྱལ་ཁབ་ཀྱི་ད་དེ་རིང་ནང་གི་བོད་གསར་ཕྱུག་འགྱུར་ཟེར་ནས་ད་འདི་མོ་ཟིག་ང་ཚོ་ཁྱིམ་ཚང་དེ་པོ་ཆོ་རྣམ་གྲངས་མང་བ་ཟིག་སྒང་ནས་དེ་གི་རོགས་པ་མང་བ་ཟིག་མར་ཡོང་དགོས་ཟེར། འདི་ཚོ་གོ་ནོ་ཚོ་འདི་ཆ་ཆི་བྱུང་བ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། གསེར་ཆེན་རྫོང་གི་མངའ་ཁོངས་སུ་ཡོད་པའི་བོད་རིགས་ཞིང་འབྲོག་མང་ཚོགས་ཀྱི་སྡེ་བ་སོ་སོའི་ནང་དུ་རྒྱུ་འབྱོར་མེད་མཁན་གྱི་དུད་ཁྱིམ་ཚང་མ། འདས་པའི་ལོ་གཉིས་གསུམ་གྱི་གོང་ནས་བཟུང་ཐོ་འགོད་དང་གཞུང་གི་དབུལ་སྐྱོར་ཁྱིམ་ཚང་གི་གྲས་སུ་བཞག་ཡོད་པ་རྣམས་ལ། སྲིད་གཞུང་གིས་དབུལ་སེལ་ཕྱུག་འགྱུར་ཞེས་པའི་སྲིད་ཇུས་ལག་བསྟར་གྱིས་2020ལོ་ནས་བཟུང་དབུལ་སྐྱོར་ཁྱིམ་ཚང་དེ་དག་ཚང་མ་ཕྱུག་འགྱུར་གྱི་ལམ་དུ་བཞག་སྟེ། རང་རང་སོ་སོའི་ངོས་ནས་དཔལ་འབྱོར་འཚོལ་སྒྲུབ་དང་ཉིན་རེ་ནས་ཉིན་རེར་འཚོ་བ་ཡར་རྒྱས་ཀྱི་རྣམ་པའི་སྒོ་ནས་རོལ་ཐུབ་པའི་འཆར་གཞི་ལག་བསྟར་བྱེད་བཞིན་ཡོད་པ་རེད། འོན་ཀྱང་སྲིད་གཞུང་ནས་སྤྲད་པའི་རྣམ་གྲངས་ལྟར་ན། ཉུང་མཐར་ཡང་དབུལ་སྐྱོར་ཁྱིམ་ཚང་རེར་རྣམ་གྲངས་ཀྱི་རོགས་དངུལ་རྒྱ་སྒོར་ཁྲི་1ནས་3བར་སྟེར་གྱིན་ཡོད་འདུག་མོད། དབུས་ནས་ཞིང་ཆེན་དང་ཁུལ་རྫོང་བཅས་སུ་བརྒྱུད་ནས་མཐར་དངུལ་དེ་ས་གནས་སུ་འབྱོར་བའི་སྐབས་སུ། ས་གནས་དཔོན་རིགས་ཚོས་མགོ་བདེ་འཁྲབ་སྟེ། གཞུང་དངུལ་གྲངས་ཚོད་ཇི་བཞིན་དུ་མང་ཚོགས་ཀྱི་ལག་ཏུ་མ་སྤྲད་པར་ལྐོག་ཟ་བྱས་པ་དང་། གལ་ཏེ་མང་ཚོགས་ཀྱིས་བྱེད་ལུགས་དེ་ཤེས་རྟོགས་ཀྱིས་བསམ་ཚུལ་བརྗོད་ཚེ། ཁ་རོག་གེར་མ་བསྡད་པར་བསམ་ཚུལ་བཤད་པ་ཡིན་ན། མ་འོངས་པར་རྣམ་གྲངས་ཀྱི་རོགས་སྐྱོར་སྟེར་རྒྱུ་མིན་ལུགས་དང་། དེ་བཞིན་ཁོང་ཚོ་ལས་བྱེད་ཚོའི་ངོས་ནས་བྱ་བ་གང་ཞིག་ལག་བསྟར་བྱས་པ་ཡིན་ན། དེ་ལུགས་ཀྱི་འདོད་མོས་ཚིམ་དགོས་པ་དང་། གལ་སྲིད་གོང་རིམ་ནས་ལྟ་སྐོར་དུ་ཡོང་བའི་སྐབས་སུ། རྣམ་གྲངས་ཐོབ་མཁན་གྱི་མང་ཚོགས་ཚོའི་ངོས་ནས་རྣམ་འགྱུར་ཡག་པོ་སྟོན་དགོས་པ་དང་། ལྷག་པར་དུ་ས་གནས་དཔོན་རིགས་རྣམས་ཀྱིས་བྱ་བ་སྒྲུབ་སྟངས་ལ་ཐེར་འདོན་བྱེད་མི་ཉན་པ་ལ་སོགས་པའི་བསླབ་བྱ་རྒྱག་བཞིན་ཡོད་སྐོར་སོགས་བརྗོད་སོང་། རྒྱལ་ཁབ་ཀྱི་དབུས་ནོ་དབུལ་སེལ་གྱི་ནང་འབྱོར་མེད་གི་ཟེར་ན། དེ་གི་རོགས་དངུལ་གི་སྒོར་མོ་ཚིག་ཙམ་ཐོན་ད། ད་དེ་གི་སྟོན་མོ་ཚར་ལག་འབྱོར་ད་ནི་ན་འབྱོར་ཡོད་མ། ད་བར་དུ་བ་ནི་ཉི་མ་བ་ཟིག་གི་སོང་ད། དེ་ལྟར་ན་དེང་སྐབས་རྒྱ་ནག་ནང་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་རྐྱེན་པས་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་ན་ཡང་། མང་ཚོགས་ཉམ་ཆུང་གི་རིགས་ལ་ད་དུང་ཡང་སྔར་བཞིན་སྐྱིད་སྡུག་སེལ་མ་ཐུབ་པའི་དཀའ་ངལ་འོག་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བལ་གཞུང་གིས་ཡུལ་དེའི་སྨན་བཅོས་ཁང་ཁག་ཏུ་ཞིབ་བཤེར་བྱེད་སྐབས་སུ། སྨན་པའི་ལག་འཁྱེར་དང་ཆོག་མཆན་མེད་པའི་ མི་17འཛིན་བཟུང་བྱས་པའི་ཁྲོད་དུ། རྒྱ་ནག་གི་མི་སེར་13ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཉེ་ཆར་ཕྱི་ཟླ་དང་པོའི་ཚེས་29ཉིན་བལ་ཡུལ་གྱི་དབུས་ཞིབ་བཤེར་ལས་ཁུངས་ཀྱིས་རྒྱལ་ས་ཀ་ཐ་མན་ཌུའི་ནང་གི་སྨན་ཁང་དང་སྒོ་བསྟེན་སྨན་བཅོས་ཁང་ཁག་ཏུ་གློ་བུར་དུ་ཞིབ་བཤེར་བྱས་པར། ཁྲིམས་འགལ་གྱིས་སྨན་བཅོས་ཀྱི་ལས་ཀ་བྱེད་བཞིན་པའི་མི་སྣ་17འཛིན་བཟུང་བྱས་ཡོད་པ་དང་། དེ་དག་ཁྲོད་ཀྱི་མི་13རྒྱ་ནག་གི་མི་སེར་ཡིན་པ་དང་། གཞན་མི་གཅིག་ཨོ་སི་ཀྲོ་ལི་ཡའི་མི་སེར་དང་། གསུམ་སྨན་བཅོས་ཁང་གི་བདག་པོ་བལ་ཡུལ་གྱི་མི་སེར་ཡིན་པའི་སྐོར། བལ་ཡུལ་དབུས་ཞིབ་བཤེར་ལས་ཁུངས་ཀྱིས་བརྗོད་ཡོད་པ། ཀ་ཐ་མན་ཌུ་ཕོ་སི་ཊི་ཞེས་པའི་གསར་ལས་ཁང་གིས་ཕྱི་ཚེས་1ཉིན་གནས་ཚུལ་སྤེལ་འདུག་བལ་ཡུལ་གཞུང་གི་ཁྲིམས་ལུགས་གཞིར་བཟུང་ན། སྨན་བཅོས་ཀྱི་ལས་དོན་སྒྲུབ་མཁན་སྨན་པ་ཚོས་ངེས་པར་དུ་བལ་ཡུལ་གཞུང་གི་གསོ་རིག་ལས་ཁུངས་སུ་ཐོ་འགོད་ཀྱིས་ལས་གཉེར་ལག་ཁྱེར་ཐོབ་པའི་རྗེས་སྨན་པའི་ལས་ཀ་བྱེད་ཆོག་གི་ཡོད་འདུག་བལ་ཡུལ་དབུས་ཞིབ་བཤེར་ལས་ཁུངས་ཀྱི་མགྲིན་ཚབ་པ་ཇི་ཝན་ཀུ་མར་ཤི་རི་སི་ཏ་གིས་གསར་འགོད་པར་བརྗོད་དོན་ལྟར་ན། གློ་བུར་དུ་ཞིབ་བཤེར་བྱེད་ཡུལ་དག་ནི་རྒྱལ་ས་ཀ་ཐ་མན་ཌུའི་ནང་ཡོད་པའི་སྨན་ཁང་གཉིས་དང་སྒོ་བསྟེན་སྨན་བཅོས་ཁང་ཁག་ཅིག་ཡིན་པ་དང་། དེ་ལྟ་བུའི་ཞིབ་བཤེར་བྱེད་དགོས་དོན་ནི་མི་མང་གི་ཁེ་ཕན་ཆེད་ཡིན་པ་འགྲེལ་བརྗོད་བྱས་འདུག་བལ་ཡུལ་ནང་གནས་སྡོད་བྱས་པའི་བོད་མི་ཞིག་གིས་གནས་ཚུལ་དེའི་ཐད་བསམ་ཚུལ་བརྗོད་དོན། ད་རེས་བལ་ཡུལ་གཞུང་གིས་འཕྲོད་བསྟེན་ལས་ཁུངས་ལ་ཞིབ་བཤེར་བྱས་ཡ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་མང་མང་པོ་ཞིག་གིས་ཨ་ནི་འཕྲོད་བསྟེན་བདེ་མ་བདེ་གི་ཐོག་ནས་ཨ་ནི་སྨན་པ་དེ་ཚོ་ལ་ཡིད་ཆེས་བྱེད་སུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྙིང་རྗེ་འདུག་བ་གི་ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ན་ལས་བོད་པ་ཡིན་པ་ཡིན་ན་ལས་ད་ཡི་གེ་དེ་མ་ཤེས་སོང་ཙང་ཨ་ནི་ཁོང་ཚོ་གིས་སྨན་རྫུན་མ་བཙོང་པ་ཡིན་ན་ལས་ཧ་གོ་གི་ཡོད་མ་རེད། བལ་ཡུལ་གཞུང་གིས་ཞིབ་བཤེར་བྱས་པ་དེ་ནི་དཔེ་མི་སྲིད་པའི་ཡག་པོ་རེད། མང་ཚོགས་ཀྱིས་ལུས་ཕུང་མི་བདེ་བ་བྱུང་དུས་སྨན་པར་ཡིད་ཆེས་བྱས་ནས་བརྟག་དཔྱད་དུ་འགྲོ་གི་ཡོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་དང་བོད་མིའི་ཁྲོད་དུ་ཡི་གེ་ཡག་པོ་མི་ཤེས་མཁན་ཚོས་སྨན་རྫུན་མ་དང་སྨན་པ་རྫུན་མ་བཅས་གང་ཡིན་ཤེས་ཀྱི་མེད་སྟབས་མགོ་སྐོར་ཐེབས་བཞིན་ཡོད་པས། ད་ཐེངས་ཀྱི་ཞིབ་བཤེར་དེ་ནི་མང་ཚོགས་ལ་ཕན་པའི་ལས་དོན་ཞིག་རེད་ཟེར། སྨན་བཅོས་ཀྱི་ཆོག་མཆན་དང་ལག་ཁྱེར་མེད་མཁན་མི་སྣ་དེ་དག་ཁྲོད་ཀྱི་ཁག་ཅིག་གིས་སྨན་ཁང་དུ་གཤག་བཅོས་ཀྱི་ལས་ཀ་ཡང་བྱས་ཡོད་འདུག་ཀ་ཐ་མན་ཌུ་ས་གནས་རྫོང་གི་ཁྲིམས་ཁང་གིས་ཉི་མ་བདུན་གྱི་ནང་དུ་དབུས་ཞིབ་བཤེར་ལས་ཁུངས་ཀྱིས་དོགས་གཞིའི་མི་སྣ་དེ་དག་གིས་ཁྲིམས་འགལ་ནག་ཉེས་བསགས་ཡོད་མེད་ཐད་རྟོག་ཞིབ་བྱ་རྒྱུའི་དུས་བཅད་བཟོས་ཡོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། ཕྱི་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་རིགས་དཔེ་དེབ་འགྲེམས་སྤེལ་པ་ཀུའེ་མིང་ཧུའེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་བའི་རྗེས་སུ། ད་ལྟའི་བར་གོ་ཐོས་མེད་པར་བརྟེན་ནས། ཁོང་གི་བུད་མེད་ཨ་ཕ་དང་མི་ཐུག་པའི་འཇིགས་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། ཟླ་སྔོན་མའི་ནང་དུ་རྒྱ་རིགས་དཔེ་དེབ་པར་འགྲེམ་པ་དང་། སུའེ་ཏེན་གྱི་མི་སེར་ཡིན་པའི་རྒྱ་རིགས་ཀུའེ་ཟེར་བ་དེ། པེ་ཅིན་མེ་འཁོར་དུ་སུའེ་ཏེན་གྱི་ཕྱི་འབྲེལ་མི་སྣ་གཉིས་དང་ལྷན་དུ་འགྲོ་སྐྱོད་བྱེད་སྐབས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དུས་དེ་ནས་བཟུང་ད་ལྟའི་བར་དུ་ཁོང་གི་གནས་ཚུལ་གང་ཡང་གོ་ཐོས་མེད་པའི་སྐོར། ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་སློབ་གཉེར་བྱེད་བཞིན་པའི་ལོ་ན་23ཡིན་པའི་ཁོང་གི་བུ་མོ་ཨན་ཇི་ལ་ཀུའེ་ཡིས། ཁོ་མོའི་ཨ་ཕ་རྒྱ་ནག་གཞུང་གི་འཇུ་བཟུང་དོ་དམ་འོག་ནས་གློད་གྲོལ་ཡོང་བར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབད་བརྩོན་གནང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། རྒྱལ་སྤྱིའི་ཐོག་ནས་བྱང་ཀོ་རི་ཡར་ཚོང་འབྲེལ་དམ་དྲག་བྱས་ཡོད་པ་བཞིན། ཐའེ་ཝན་གྱི་ཚོང་ལས་སྡེ་ཚན་ཁག་གིས་ཀྱང་བྱང་ཀོ་རི་ཡ་དང་ལྷན་དུ་ཚོང་འབྲེལ་བྱེད་རྒྱུ་མེད་པའི་རྒྱལ་སྤྱིའི་ཁྲིམས་ཆད་དེ་དང་འགལ་བའི་ཚོང་ལས་ཀྱི་ལས་དོན་སྤེལ་རྒྱུ་མེད་པའི་སྐོར། ཐའེ་ཝན་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱིས་སྤྱི་བསྒྲགས་སྤེལ་ཡོད་སྐོར། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་བཀོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཟླ་སྣང་ཐེབས་རྩ་ཚོགས་པའི་ཚོགས་གཙོ་ཆོས་རྗེ་བླ་མ་ཚེ་དབང་རིན་པོ་ཆེ་གཙོས་ཚོགས་མི་ཡོངས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཟླ་འདིའི་ཕྱི་ཚེས་4ཉིན་བོད་མི་དང་རྒྱ་རིགས། དེ་བཞིན་ཨ་རིའི་ས་ཕྱོགས་གང་ས་ནས་འཛོམས་པའི་དགེ་འདུན་པ་དང་སེར་སྐྱ་ཕོ་མོ་བཅས་མི་གྲངས་སྟོང་ཕྲག་འགའ་ཤས་ལ་ཞོགས་པར་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་ཡོད་པ་དང་། ཕྱི་དྲོ་སྒྲོལ་མའི་བཀའ་དབང་སྩལ་འདུག། སྐབས་དེར་རྒྱལ་བ་ཀརྨ་པ་མཆོག་གིས་དགེ་བཤེས་གླང་རི་ཐང་བས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་འདི་ནི་གཙོ་བོ་བདག་གཞན་མཉམ་བརྗེའི་ཉམས་ལེན་ཞིག་ཡིན་པ་དང་། དེ་ཡང་དགེ་བཤེས་ཁོང་གིས་ཁ་ཙམ་ཚིག་ཙམ་མིན་པར་ཉམས་ལེན་གནང་བཞག་པ་དེ་ཉིད་སྡོམ་ཚིག་གི་ཚུལ་དུ་གསུངས་གནང་བ་ཞིག་ཡིན་ལ། སྤྱིར་ཆོས་ཉམས་ལེན་དང་ལྷག་པར་བློ་སྦྱོང་གི་ཉམས་ལེན་བྱེད་སྐབས། ཚིག་མང་ཉུང་དང་རྒྱས་བསྡུས་ལ་མ་ལྟོས་པར་གཙོ་བོ་གནད་འགག་དེ་ཉིད་ གོ་བརྡ་འཕྲོད་པ་ཞིག་བྱེད་དགོས་པ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བློ་སྦྱོང་ཚིག་བརྒྱད་མ་འདི་ལ་ཤོ་ལོ་ཀ་བརྒྱད་ཡོད་པ་ལས། དང་པོ་དེའི་གོ་དོན་གཙོ་བོ་སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ཀྱང་རྩ་ཆེན་པོར་གཅེས་འཛིན་བྱ་དགོས་པའི་དོན་རེད་ཅེས་སོགས་བཀའ་སློབ་སྩལ་འདུག། བཙན་པོའི་སྙིང་སྟོབས་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོ་དགེ་འདུན་པ་མགར་རྩེ་འཇིགས་མེད་ལགས་ད་ལྟ་རྒྱ་ནག་གཞུང་གིས་བཙོན་གྲོལ་བཏང་ཡོད་ཀྱང་། ཕྱིར་དགོན་པར་ཕེབས་མི་ཆོག་པ་སོགས་བཀག་སྡོམ་སྟངས་འཛིན་སྣ་ཚོགས་ཤིག་གི་འོག་བཞུགས་དགོས་ཀྱི་ཡོད་འདུག། ལོ་41་ཙམ་ཡིན་པའི་དགེ་འདུན་པ་མགར་རྩེ་འཇིགས་མེད་ལགས་ལོ་5་གི་བཙོན་འཇུག་ཁྲིམས་ཆད་ཀྱི་དུས་ཡུན་ཚང་ནས་ཟླ་འདིའི་ཕྱི་ཚེས་4་ཉིན་རྩེ་ཁོག་རྫོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ཁོང་ལོ་1་གི་རིང་ལ་ཕྱིར་དགོན་པར་ཕེབས་མི་ཆོག་པ་མ་ཟད། ལོ་1་གི་ནང་ཚོགས་སྡེ་ཁག་ཏུ་གཏམ་བཤད་གནང་མི་ཆོག་པ་དང་། ཆབ་སྲིད་དང་འབྲེལ་བའི་ལས་དོན་ཅི་རིགས་སྒྲུབ་མི་ཆོག་པ་སོགས་ཀྱི་བཀའ་བཏང་ཡོད་པའི་སྐོར། མགར་རྩེ་ས་གནས་ཀྱི་རྒྱུས་ཡོད་བོད་མི་ཞིག་གིས་འདི་གར་གནས་ཚུལ་ངོ་སྤྲོད་བྱས་ཡོད། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་མགར་རྩེ་འཇིགས་མེད་ལགས་གློད་གྲོལ་བཏང་ཡོད་པའི་སྐོར་ངོ་སྤྲོད་གནང་དོན། 2018་ཀྱི་ཟླ་བ་2་ཚེས་པ་4་གི་ཉི་མ་ད་ཁོ་བཙོན་གྲོལ་ཐོབ་པའི་རང་གི་ཕ་ཡུལ་འབྱོར་སོང་ནོ་དེ་དངོས་ཡོད་གནས་ཚུལ་དྲ་བདེན་པ་རེད། ཁོང་གློད་གྲོལ་བཏང་བའི་ཉིན་དེར་ནང་མི་ཉེ་འབྲེལ་སོགས་སྔ་མོ་ནས་བསུ་བར་ཕྱིན་ཡོད་ནའང་། ཡིག་ཆ་དང་ཁས་ལེན་སོགས་བྱེད་བཅུག་ནས་དགོང་མོ་དུས་ཚོད་7་པ་ཙམ་ལ་མ་གཏོགས་ཁྱིམ་དུ་འབྱོར་ཐུབ་མེད་པ་རེད་འདུག། རྩེ་ཁོག་རྫོང་དང་རྡོ་དཀར་ཤང་བཅས་ནས་ཁོང་ལ་ལྟ་རྟོག་བྱེད་མཁན་གྱི་མི་སྣ་མངགས་གཏོང་བྱས་ཡོད་འདུག་ལ། ཉིན་འདི་འགའི་རིང་མི་རྣམས་ཀྱིས་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་བརྒྱུད་ཁོང་གི་པར་སོགས་བཞག་པ་དེ་དག་ཀྱང་གཞུང་ཕྱོགས་ནས་བཀག་སྡོམ་བྱེད་བཞིན་ཡོད་འདུག། རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་ནི་1976་ལོར་ད་ལྟའི་རྨ་ལྷོ་ཁུལ་གྱི་ཁོངས་སུ་ཡོད་པའི་མགར་རྩེ་འབྲོག་མགོན་ཤུལ་ཚོ་ཆེན་བཅུའི་ནང་ཚན་སྒར་བ་ཞེས་པའི་འབྲོག་སྡེ་དེར་སྐྱེས་ཤིང་། ཆུང་དུས་སློབ་ཆུང་དང་སློབ་འབྲིང་བཅས་འགྲིམས་ཡོད་པ་དང་། 1992་ལོར་མགར་རྩེ་དགོན་པའི་ཆོས་སྒོར་ཞུགས། 2001་ལོ་ནས་བཟུང་གྲོགས་པོ་འགའ་དང་ལྷན་དུ་རྫོགས་ལྡན་གསར་བའི་མེ་ཏོག་དང་། དུས་རབས་ཀྱི་བསམ་གཞིག། མུན་ཕམ་དགྱེས་པའི་མཆོད་སྤྲིན་བཅས་ཀྱི་རྩོམ་སྒྲིག་པ་དང་རྩོམ་སྒྲིག་པ་གཞོན་པའི་འགན་བཞེས་ཡོད་འདུག། 2005་ལོར་བསམ་གཞིག་གཉིས་པའི་ཟིན་ཐོ་ཞེས་པའི་ཁོང་གི་དཔྱད་གླེང་རྩོམ་ཡིག་ཕྱོགས་བསྒྲིགས་ཀྱི་དེབ་ཅིག་དཔར་སྐྲུན་བྱས་ཡོད་འདུག་ལ། 2008་ལོར་ཁོང་གིས་རྩོམ་སྒྲིག་གི་འགན་བཞེས་པའི་བཙན་པོའི་སྙིང་སྟོབས་ཞེས་པའི་དུས་དེབ་ཀྱི་དེབ་ཕྲེང་དང་པོ་དཔར་སྐྲུན་བྱས། 2013་ལོའི་ཕྱི་ཟླ་དང་པོའི་ནང་ཁོང་གློ་བུར་དུ་འཛིན་བཟུང་བྱས་པ་མ་ཟད། གྲྭ་ཤག་སྔོག་བཤེར་བཅས་བྱས་ཡོད་འདུག། 2013་ལོའི་ཟླ་བ་5་པའི་ཚེས་14་ཉིན་རྨ་ལྷོ་ཁུལ་རྩེ་ཁོག་རྫོང་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ཁོང་གི་བཙན་པོའི་སྙིང་སྟོབས་དེབ་ཕྲེང་གཉིས་པའི་ནང་བོད་མིའི་རང་ལུས་མེར་སྲེག་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར། གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སོགས་བོད་ཀྱི་བླ་ཆེན་ཁག་དང་བོད་མིའི་ཐོབ་ཐང་། ཞི་རྒོལ་དང་བོད་ཀྱི་ཁོར་ཡུག། གྲངས་ཉུང་མི་རིགས་དང་པེ་ཅིན་གཞུང་བར་གྱི་སྐོར་སོགས་རེ་རེ་བཞིན་དོན་ཚན་མང་པོར་བགོས་ནས་གསལ་འདོན་བྱས་ཡོད་འདུག། བདུན་ཕྲག་རེའི་བོད་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་གཏོང་བའི་ལེ་ཚན་གྱི་ནང་དུ། སུད་སི་བཅའ་བཞུགས་བློ་བརྟན་རྣམ་ལག་ལགས་ཀྱིས་སྣེ་ཁྲིད་པའི་ཕོར་ཀི་ཁར་པོ་ཞེས་པའི་རོལ་ཚོགས་ནས་བོད་དང་ནུབ་ཕྱོགས་པའི་རོལ་དབྱངས་སྒྱུ་རྩལ་མཉམ་བསྲེས་བྱས་པའི་གཞས་སྣའི་འོད་སྡེར་དང་པོ་འདོན་སྤེལ་གནང་རྒྱུའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་ད་ལྟ་གོང་དུ་གསན་པ་དེ་སུའུ་ཙེར་ལན་ན་བཅའ་བཞུགས་གནང་མཁན་གཞས་པ་བློ་ལྡན་རྣམ་གླིང་ལགས་ཀྱིས་བཏང་གནང་བའི་བོད་མིའི་བདེ་སྐྱིད་དང་སྡུག་བསྔལ་ཞེས་པའི་གསུང་བཤད་ཀྱི་དུམ་བུ་ཞིག་ཕུལ་བ་ཡིན། བློ་ལྡན་རྣམ་གླིང་ལགས་ནི་ལོ་ངོ་20་ལྷག་རིང་ནུབ་ཕྱོགས་ཡུལ་གྲུ་ཁག་ནང་ བོད་ཀྱི་སྲོལ་རྒྱུན་དང་དམངས་ཁྲོད་ཀྱི་གཞས་སྣ་དཀྲོལ་གཏོང་གནང་པ་དང་། གཞས་སྣ་གཟིགས་འབུལ་གྱི་གླེང་སྟེགས་བརྒྱུད་བོད་དོན་ཁྱབ་སྤེལ་གྱི་ལས་འགུལ་སྣ་མང་སྤེལ་མཁན་ཞིག་ཡིན་པ་རེད། དེ་རིང་གི་ལེ་ཚན་འདིའི་ཐོག་བློ་ལྡན་རྣམ་གླིང་ལགས་དང་ཁོང་གི་ཕྱག་རོགས་སུད་སི་ཁུལ་སྙན་གྲགས་ཆེ་བའི་རོལ་དབྱངས་སྒྱུ་རྩལ་མི་སྣ་ཁག་ཅིག་ནས་སྤོ་རོགས་དཀར་པོ་ཞེས་པའི་རོལ་དབྱངས་ཚོགས་པ་བཙུགས་ཏེ། ལ་གཉིས་རྒྱབ་ལ་ཞེས་པའི་གཞས་སྣའི་འོད་སྡེར་འདོན་ཐེངས་དང་པོའི་སྐོར་ངོ་སྤྲོད་ཞུ་གི་ཡིན། ལ་གཉིས་རྒྱབ་ལ་ཞེས་པའི་འོད་སྡེར་དེ་སྤོ་རོགས་དཀར་པོའི་རོལ་ཚོགས་ནས་ལོ་ངོ་3་ཙམ་རིང་བཟོ་སྒྲིག་གནང་སྟེ། སང་ཕྱི་ཟླ་2་པའི་ཚེས་2་ཉིན་སུའི་ཙི་ལན་རྒྱལ་ས་ཛུ་རིག་ཏུ་འདོན་སྤེལ་བྱེད་རྒྱུ་ཡིན་འདུག་ཅིང་། འོད་སྡེར་དེ་ནི་ནུབ་ཕྱོགས་པའི་རོལ་ཆ་དང་བོད་གཞས་མཉམ་བསྲེས་བྱས་པའི་གཞས་སྣའི་འོད་སྡེར་ཐོག་མ་ཞིག་ཀྱང་ཆགས་ཀྱི་ཡོད་འདུག་དེ་ཡང་བློ་ལྡན་རྣམ་གླིང་ལགས་ཀྱིས་སྤོ་རོགས་དཀར་པོ་ཅེས་པའི་རོལ་ཚོགས་ཀྱི་བྱུང་རིམ་དང་། ལ་མོ་གཉིས་ཀྱི་རྒྱབ་ལ་ཞེས་པའི་འོད་སྡེར་གྱི་གོ་དོན་སྐོར་འགྲེལ་བརྗོད་གནང་བར། སྤོ་རོགས་དཀར་པོ་འདི་ག་ཞུ་རེད་ད། བོད་ནས་ད་ལྟ་གཞས་དངོས་གནས་དྲང་གནས་བོད་ཀྱི་རིག་གཞུང་ལ་ཤ་ཞེན་ཡོད་པ་དང་རྒྱལ་ཁབ་ལ་ཤ་ཞེན་ཡོད་པའི་གཞས་མང་པོ་ཞེ་པོ་ཞིག་གོ་བསྡད་དུས་ག་ནས་ད་འདི་སྤྱི་བཏང་གི་ང་རང་ཚོ་བོད་པས་ཉན་མི་དགོས་འདུག་ད་ཅིག་ཕྱི་རྒྱལ་མི་རིགས་ཀྱི་འདི་ཞེ་དྲག་ཞེ་དྲག་ཅིག་ཉན་ཡག་གི་འདི་གོ་སྐབས་དེ་མེད་དུས་ག་ནས་ཨ་ནི་ངས་ད་འདི་ཡིན་གཅིག་མིན་གཅིག་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་འགྲོ་ཐུབ་ཡག་འདི་གལ་ཆེན་པོ་རེད་བསམ། ཨ་ནི་ལོ་3་སྔོན་ལ་ཡ་བོད་ཀྱི་ནོར་ཝེ་ལ་ངས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནོ་བེལ་ཞི་བའི་གཟེངས་རྟགས་15་པ་དེ་ལ་ཡ་ཨ་ནི་སྐུ་མདུན་ཆོས་རྣམས་སྒང་ངས་དེ་རྒྱལ་བ་རིན་པོ་ཆེ་ཞུས་ཡིན། ད་གཞས་དེ་ཚོ་དཔེ་འཛམ་བུ་གླིང་ནང་བཏང་དགོས་ཡ་དེ་བོད་ཀྱི་གཞས་དེ་ཚོ་གལ་ཆེན་པོ་ཞིག་འདུག་ཨ་ནི་ཐུགས་རྗེ་ཆེ་སྐྱབས་འཇུག་གནང་རོགས་གནང་ཟེར་བྱས་ཨ་ནི་ད་ག་དེ་ཡག་པོ་ཞིག་འདུག་ད་ད་ག་རང་མུ་མཐུད་བྱས་ཤོག་ཟེར། ཨ་ནི་དེ་ནས་ཚུར་བན་ལ་ཅིག་གི་ད་ལྟ་གྲོགས་པོ་པ་ཊ་རིག་ལེ་རི་ནི་ཁོ་རང་ཨ་ནི་ཉི་མ་ཅིག་ཐུག་ནས་ངས་ད་ང་འདི་འདྲའི་ཨའི་ཌི་ཡ་ཅིག་ཡོད། བསམ་བློ་ཅིག་ཡོད། ད་དེ་ལ་ཁྱེད་རང་གིས་རོགས་པ་བྱེད་ཐུབ་ཀྱི་འདུག་གས་ཟེར། ཨ་ནི་ཁོས་གིས་ད་ཁྱེད་རང་གིས་ད་ལྟ་ལབ་པ་དེ་ཡག་པོ་ཞེ་པོ་འདུག་ཟེར་བྱས། ཨ་ནི་ད་ངས་ཁོ་རང་ལ་ཡ་བོད་ཀྱི་གཞས་20་ཅིག་ཁོ་རང་ལ་སྤྲད་ནས་ད་འདི་བསམ་བློ་ཅིག་བཏང་རོགས་བྱས་བྱས། གང་ལྟར་ཡིན་པས་ད་ད་ལྟ་ང་ཚོ་སྤོ་རོགས་དཀར་པོ་རྒྱལ་བ་རིན་པོ་ཆེ་གིས་འདུག་ཟེར་བྱས། ཨ་ནི་བྱིན་རླབས་དང་ད་ག་ནང་བཞིན་ད་ཅིག་ང་རའི་གི་ཆུང་ཆུང་ནས་ཨ་ནི་བསམ་བློ་ཡོད་པ་དེ་ད་འདུག་ཟེར་འདྲའི་རབ་ཏུ་མ་སོང་ནས་གྲུབ་པ་འདྲ་བོ་ཅིག་ད་ང་ཚོ་ཕྱི་ཟླ་2་པའི་ཏ་རིག་2་ལ་ཡ་ཨ་ནི་ང་རང་ཚོ་བོད་གཞུང་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་འདུག་ཟེར་ཕེབས་ཡག་གི་ཨ་ནི་ཞལ་བཞེས་གནང་སོང་། ཨ་ནི་དེ་ཡང་ངེད་ཀྱི་སི་ཌི་ཟེར་བ་བན་དེ་དེ་འདུག་ཟེར་བྱས། ཨ་ནི་དབུ་འབྱེད་གནང་དུས་ང་རང་སྤོབས་པ་ཞེ་དྲག་བྱས། ཨ་ནི་དགའ་པོ་ཞེ་དྲག་བྱས། གང་ལྟར་ཡིན་པས་ད་ལྟ་རི་གཉིས་རྒྱབ་ལོགས་གསུང་ཡ་དེ་གི་དེ་ངས་ཞུ་ཡ་གལ་ཆེན་པོ་ཞུ་ཡིན། གང་ཟེར་ན་ང་སྔོན་མ་ཆུང་ཆུང་སྒང་ནས་རྡ་རམ་ས་ལ་ལ་ང་རྒྱབ་ལོགས་དེ་ད་རི་ཆེན་པོ་འབྱོར་བ་ལ་རི་འདྲ་དེ། ཨ་ནི་ག་དུས་ནས་ང་ཚོ་པཱ་ལགས་ཨ་མ་ལགས་གསུང་གི་རེད། རི་གཉིས་རྒྱབ་ལོགས་ལ་ཡ་བོད་ཡོད་རེད། ཨ་ནི་ཆུང་ཆུང་སྒང་ནས་ང་ཚོ་ད་དེ་རི་དེ་སྒང་ལ་འཛེགས་པ་ཡིན་ན་ད་བོད་མཐོང་གི་མེད་འགྲོ་བསམ་མཚམས་མཚམས་སེམས་ནང་ལ་ཡ་དེ་འདྲའི་འཁོར་དུས་སྒང་ནས་ཉི་མ་གཅིག་ང་དང་ངའི་གྲོགས་པོ་ཁ་ཤས་ཀྱིས་ཨ་ནི་ང་ཚོ་རི་དེ་སྒང་ལ་འཛེག་ག་འགྲོ་དུས་སྒང་ནས་མི་ཨ་ནི་གཞུག་གུ་ང་ཚོ་ཊི་སི་བི་ལ་ཚུར་ཡོང་དུས་སྒང་ནས་ཨ་ནི་ང་ཚོ་ཅིག་འབོར་ཤོས་རེ་བཤད་དེ་ད་ང་ཚོ་རི་གཉིས་རྒྱབ་ལོགས་ལ་ཕྱིན་ཡིན་ཟེར་བྱས་སྤོབས་པ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་དེའི་གཞུག་གུ་ད་གང་ལྟར་ས་ཆ་འདིའི་མིང་ལ་ཡ་རི་གཉིས་རྒྱབ་ཟེར་བྱས་བཏགས་བཞག་བྱས་ཙང་ང་ཚོས་དེ་ནང་ལ་གཞས་མང་ཆེ་ད་བོད་ནས་ཅིག་བཏང་གནང་བའི་གཞས་དེ་ཚོ་ཚང་མ་ལོ་ད་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ངས་ཀྱི་ད་ལན་འདྲ་མ་བཟོས་ན་བོད་ཀྱི་ལན་འདྲ་དེ་ཚོ་ད་འཛམ་བུ་གླིང་ལ་སྤེལ་ཡག་གི་འདོད་པ་དེའི་ཐོག་ནས་ཨ་ནི་ངས་ད་ལྟ་སྤོ་རོགས་དཀར་པོ་སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤོ་རོགས་དཀར་པོ་ཟེར་དུས་ང་ཚོ་ཤེས་ཀྱི་རེད། ད་སྐད་མི་དེ་སྤོ་རོགས་དཀར་པོ་འདི་བྱེད་ཀྱི་འདུག་ཟེར་དུས་ག་ནས་ཏོག་ཙམ་ཅིག་ལོགས་ཀ་ཐོན་དེ་ངས་རེ་བ་བཤད་དུས་ག་ནས་ངས་ནམ་རྒྱུན་འདི་བ་འདྲ་མི་འདྲ་རེ་བྱེད་དུས་ག་ནས་ཡང་མཚམས་མཚམས་ང་ལ་མ་དགའ་གི་འདི་འདྲ་གི་ཡ་བློ་ལྡན་རྣམ་གླིང་ཁོ་སྤོ་རོགས་ཐོན་མི་འདུག་ཟེར་བ། དེ་ཡི་དེ་ག་ནས་ནི་ངེད་ཀྱི་ད་ལྟ་བན་གྱི་རོལ་ཚོགས་མིང་ལ་ཡ་བློ་ལྡན་རྣམ་གླིང་བཏགས་ཟེར་གི་འདུག་ངས་བློ་ལྡན་རྣམ་གླིང་བཏགས་ཀྱི་མེད། གང་ཡིན་ཟེར་ན་བློ་ལྡན་རྣམ་གླིང་ཉི་མ་གཅིག་ཤི་ཚར་ན་ཨ་ནི་བན་འདི་འདུག་ཟེར་ལྡོག་འགྲོ་གི་རེད། དེ་ལས་ཨ་མིང་མ་འདྲ་ཞིག་བཏགས་ཀྱི་ཡིན། ཨ་ནི་སྤོ་རོགས་དཀར་པོ་འདི་ཧོབ་སྒང་ལ་བསམ་བློ་འཁོར་བ་རེད། ཕྱོགས་གཅིག་ནས་སྤོ་རོགས་དཀར་པོ་འདི་གི་ནུབ་ཕྱོགས་འགྲོ་ས་འདིའི་སྒང་ནས་མ་ཕྱིན་པ་བྱས་ཕྱོགས་བརྒྱད་ནས་ཚུར་ཡོང་མཁན་དེ་ལ་ཡ་ཨ་ནི་སྤོ་རོགས་དཀར་པོ་འགྲོ་བ་ཞིག་བརྩི་གི་ཡོད་དུས་ག་ནས་ཨ་ནི་ངས་ད་སྤོ་རོགས་དཀར་པོ་འདི་བཏགས་ན་ཡག་པོ་འདུག་བསམ། ལྷག་པར་དུ་ད་ལྟ་ངས་ག་རེ་བསམ་ཟེར་ན་སྤོ་རོགས་དཀར་པོ་ཟེར་དུས་ག་ནམ་ཚིག་གི་འགྲོ་སྟངས་འདི་དང་དབྱངས་འདི་ཕྱི་རྒྱལ་གྱི་སྤྱི་བཏང་གི་ཚིག་མཛོད་ནང་ཡོད་དུས་ག་ནས་ཁོ་ལབ་བདེ་པོ་ཅིག་ལ་ཡ་ཨ་ནི་ཡང་ཁོ་ལ་ཡ་དོན་དག་ཡོད་མཁན་གོ་རྒྱུ་ཡོད་མཁན་ཡང་ཅིག་མཚམས་མཚམས་ཅིག་ང་ལ་ཡ་བསྙད་བཀོ་མཁན་རེད་འདུག་ལ་ད་ཁྱེད་ལ་དགོས་ན་གཡག་ཟེར་མཁན་ཕར་སྤྲད་བཞག་པ་རེད། ལ་གཉིས་རྒྱབ་ལ་ཞེས་པའི་འོད་སྡེར་གྱི་ཁྱད་ཆོས་ནི་ནུབ་ཕྱོགས་པའི་རོལ་ཆའི་སྒྲ་དབྱངས་ཐོག་ནང་དོན་གྱི་ཆ་ནས་བོད་ཕྱི་ནང་གཉིས་ནས་གཞས་པ་མང་པོས་དཀྲོལ་གཏོང་གནང་པའི་རྒྱལ་ཞེན་དང་བོད་མི་རིགས་ཀྱི་ལ་རྒྱ་མཚོན་པའི་དམངས་ཁྲོད་ཀྱི་གཞས་སྣ་ཡིན་འདུག་ལ། འོད་སྡེར་འདིའི་དམིགས་ཡུལ་ཡང་གཙོ་བོ་བོད་ཕྱི་ནང་གཉིས་ཀྱི་བོད་མིའི་དབར་འབྲེལ་མཐུད་ཀྱི་ཟམ་པ་ལྟ་བུ་ཞིག་དང་། ཕྱོགས་མཚུངས་ཐུན་མོང་མ་ཡིན་པའི་བོད་ཀྱི་གཞས་སྣའི་སྲོལ་རྒྱུན་དེ་ནུབ་ཕྱོགས་པའི་སྡིངས་ཆའི་སྟེང་འབུར་འདོན་བྱ་ཐབས་ཡིན་པ་བློ་ལྡན་རྣམ་གླིང་ལགས་ཀྱིས་གསུངས་བྱུང་། སྤྱི་བཏང་གི་ད་ལྟ་ངེད་ཀྱི་རོལ་དབྱངས་པ་ཚོ་དཔེ་དེ་ཞེ་དྲག་གི་ཚད་མཐོ་པོ་རེད། ཁོང་ཚོ་ཚད་མཐོ་པོ་ཡོད་དུས་ག་ནས་ཁོང་ཚོ་མཉམ་དུ་ག་རེ་བྱས་པ་ནས་གཞས་དཔེར་ན་ཕྱི་རྒྱལ་གཞས་ཡིན་ནའི་རེད། ང་རང་ཚོ་བོད་པའི་གཞས་ག་རེ་བཏང་པ་ནས་ཁོང་ཚོ་ཕ་གིའི་ནོ་ཊེ་ཤན་ཟེར་དུས་ག་ནས་ད་ཅིག་སྒྲ་དབྱངས་ཀྱི་འགྲོ་སྟངས་སྦྱོར་བ་ཕུགས་ཚིག་དེ་ཞེ་དྲག་གི་མཁས་པོ་ཡོད་དུས་ག་ནས་ཨ་ནི་ནམ་སང་ཁོང་ཚོས་བཏང་ཐུབ་ཀྱི་འདུག་བ། འདི་གཅིག་བྱས། ཨ་ནི་འདིའི་སྒང་ལ་ཡང་ང་ཚོ་རོལ་ཆའི་གི་ད་དཔེར་ན་སྒྲ་ཟེར་གྱི་རེད་བ་ལ། ནས་ཡང་ད་བེ་སི་ཟེར་དུས་ག་ནས་ཏིས་གི་ཊར་སོང་སྒྲ་སྙན་མ་སོང་ནས་ཁོ་སྐད་སྦོམ་པོ་དེ་བྱས། དེ་ནས་ཡང་ད་པི་ཡ་ནོ་ཡིན་ནའི་ང་ཚོ་རྔ་རྡུང་ཡག་པའི་ཞེ་དྲག་གི་ད་རོལ་དབྱངས་སྤྱི་བཏང་གི་ནི་ད་རོག་གི་ད་ཇན་རེ་ཟེར་ནས་རེད། འདི་སྐད་ སྐད་ཆ་བཤད་པ་ཡིན་ན་ཆ་ཚང་ཐང་ངེས་རབ་ཅིག་རེད། དེ་དུས་ག་ནས་ང་ཚོ་ངའི་གྲོགས་པོ་ཁོ་རང་ཚོ་དཔེ་ཞེ་དྲག་མཁས་པོ་ཡོད་དུས་ག་ནས་ངེད་ཀྱིས་དཔེ་འདི་སྒང་ལ་བཏང་ཡོང་དུས་ག་ནས་ཨ་ནི་ཅིག་ཁོང་ཚོས་ཀྱི་ལམ་སང་དཀའ་ངལ་མེད་པའི་ཐོག་ནས་ད་ཅིག་ཁོ་རང་ཚོ་རིག་པ་རྣོ་པོ་དང་ལྷག་པར་དུ་འདིའི་ཐོག་ལ་སྦྱང་བརྡར་པྲོ་ཕེ་ཤ་ནལ་ཞེ་པོ་ཅིག་ཡིན་དུས་ག་ནས་ཉག་སེ་མི་འདུག་ད་ཡིན་ནའི་ཐེངས་མ་གཅིག་ངས་ད་ལྟ་ངོ་ཤེས་པ་གྲོགས་པོ་ཅིག་ཡོད། ཁོ་རང་ད་ཨ་ནི་འདི་འདྲའི་བོད་དོན་ཐོག་ལ་མཁས་པ་དེ་འདྲ་རེད། ཁོ་རང་ཐེངས་མ་གཅིག་ད་ལྟ་ངའི་ཀོན་སེར་ཊི་ལ་ཕེབས་དུས་ག་ནས་ཁོ་རང་ང་ལ་གསུངས་རེད། དེ་རིང་ངས་ཁྱེད་རང་འདི་ལ་མ་འདྲ་ཞིག་འདུག་གང་ཡིན་ཟེར་ན་ནམ་རྒྱུན་ང་ཚོའི་བོད་གཞས་ག་རེ་བཏང་པ་ཡིན་ནའི་རོལ་དབྱངས་ཆིག་སྒྲིལ་རོལ་དབྱངས་བཏང་དུས་ག་ནས་ང་ཚོའི་བོད་གཞས་འདི་རོལ་དབྱངས་ཀྱི་འོག་ལ་ཡང་ཟད་དེ་ངེས་པོ་ཅིག་བྱས། དེ་རིང་ཁྱེད་རང་ཕྱི་རྒྱལ་གྱི་རོལ་དབྱངས་པ་དང་མཉམ་དུ་བསྲེས་པའི་གི་ད་ལྟ་གཞས་སྤོ་རོ་དཀར་པོའི་རྒྱུ་འབྲས་དེ་ག་རེ་འདུག་ཟེར་ན་བོད་པའི་གི་གཞས་བཏང་སྟངས་དང་མགྲིན་ཁུག་བཀྱག་སྟངས་འདུག་དང་སྤྱིར་བཏང་གི་བོད་གཞས་རང་ཡིན་པ་དེ་ལམ་སང་ཧ་གོ་ཡ་ག་རེ་འདུག་ཟེར་ན། ངས་ཨ་ནི་ཅིག་ཕྱི་རྒྱལ་གྱི་གཞས་དེ་ཟད་བཞག་གི་འདུག་འདི་གང་ལ་ཡང་བཏང་ནས་ཨ་ནི་གང་ལྟར་འདུག་ཉན་དུས་ག་ནས་ལམ་སང་བོད་གཞས་ཡིན་པ་དེ་ལམ་སང་ཧ་གོ་འདུག་ཞེས་ཁོ་རང་དེ་འདྲས་གསུངས། དེ་ཡིན་དུས་ག་ནས་འདི་ངས་ཀྱི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། ག་དུས་ནས་ངས་ནམ་རྒྱུན་ཟེར་གྱི་ཡོད། ངས་ད་ལྟ་བོད་པའི་གི་ལོ་གཞོན་གཞོན་གཞས་བཏང་མཁན་དེ་ཚོ་ལ་ཡང་གལ་ཆེ་ཤོས་དེ་ངས་དང་པོ་དེ་ང་རང་ཚོ་དམངས་ཁྲོད་ཀྱི་གཞས་དེ་ཡག་པོ་ཅིག་སྦྱངས་པ་ཡིན་ན། ད་ང་ཞེ་པོ་ཞེ་པོ་དེ་འདྲའི་གཞས་དམངས་ཁྲོད་ཀྱི་གཞས་སྦྱངས་བཞག་པ་སྐད་གྲགས་ཆེན་པོ་དེ་འདྲ་ད་ཟློས་གར་ནས་ཐོན་པ་དེ་འདྲ་གས་མ་མཛད། ཡིན་ནའི་ང་ཆུང་ཆུང་ནང་ནས་གཞས་དེ་དམངས་ཁྲོད་ཀྱི་གཞས་བཏང་ཡོང་དུས་ག་ནས་རང་བཞིན་གྱིས་ངས་གཞས་ག་རེ་བཏང་པ་ཡིན་ནའི་རང་བཞིན་གྱིས་བོད་པའི་གི་གཞས་ཅིག་ལ་འགྱུར་ཡོང་དུས་ག་ནས་ལས་སླ་པོ་འདུག་ག་ལོ། ཡང་འདི་དམངས་ཁྲོད་ཀྱི་གཞས་དེ་ང་རང་ཚོ་བོད་ཀྱི་འདི་དམངས་ཁྲོད་ཀྱི་གཞས་དེ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་འདི་ཕ་ནང་འོག་གི་ཕྱི་རྒྱལ་གྱི་རོལ་དབྱངས་ཀྱི་ད་ནི་ཧར་མོ་ནི་སྒང་ལ་ཡ་ཕར་ཤོར་ཕྱིན་བྱས་ཨ་ནི་འདི་འོག་ལ་མར་མནན་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། གལ་སྲིད་ང་རང་ཚོ་གི་སྲོལ་རྒྱུན་གྱི་གཞས་དམངས་ཁྲོད་ཀྱི་གཞས་དེ་ཡག་པོ་སྲོལ་རྒྱུན་གྱི་གཞས་དེ་ཡག་པོ་བཏང་ཐུབ་ཡིན་ན་ཨ་ནི་གང་ལྟར་ཡིན་ན་ཕ་གི་ནང་ལ་རོལ་དབྱངས་ཀྱི་འདི་ནང་གཅིག་འཛུལ་ཡོང་དུས་ག་ནས་དེ་འདྲ་འབྲེལ་བའི་གི་ད་དཔུང་པ་སིག་སིག་ཐོག་ནས་ཨ་ནི་ང་ཚོའི་བོད་ཀྱི་གཞས་ཀྱི་ཁྱད་ཆོས་ངོ་མ་དེ་འདི་སྒང་ལ་ཡང་འབུར་ཐོན་པ་ནང་ཐོན་ཐུབ་ཡོད་དུས་ག་ནས་ཨ་ནི་དེ་ལ་ཡང་ཨ་ནི་དམིགས་བསལ་གྱི་ཁྱུ་ཡོད་རེད་གསུངས་འདུག་དེ་ནས་གཤམ་ལ་ལ་གཉིས་སྐྱབས་ལ་ཞེས་པའི་འོད་སྡེར་ནང་བློ་ལྡན་རྣམ་གླིང་ལགས་ཀྱིས་བཏང་གནང་པའི་རྗེ་བཙུན་མི་ལ་རས་པའི་ སྤོ་རོག་དཀར་པོའི་ལ་གཉིས་སྐྱབས་ལ་ཞེས་པའི་འོད་སྡེར་དེ་སྤྱི་ཟླ་2པའི་ཚེས་2ཉིན་སུའུ་ཙི་ལན་ཛུ་རིག་གྲོང་ཁྱེར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་རྒྱུ་མ་ཟད། དབུ་འབྱེད་མཛད་སྒོའི་ཐོག་སུད་སི་ཁུལ་གྱི་ཕྱི་ནང་སྐུ་མགྲོན་ཕེབས་རྒྱུ་དང་། དེ་བཞིན་སྤོ་རོག་དཀར་པོའི་རོལ་ཚོགས་ནས་འོད་སྡེར་གྱི་གཞས་སྣ་13ཡོད་པ་དེ་དག་ཆ་ཚང་གཟིགས་འབུལ་ཞུ་རྒྱུ་ཡིན་པ་གསུང་གི་འདུག། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར། ཆང་འདི་མི་འཐུང་མ་ཡི་སོང་། བྱམས་ལྡན་ཨ་ཕའི་སེམས་པ་ལོ་ཆང་ཁ་འབུར་འཁོར་ཡོང་། གཡང་དཀར་འཕེལ་ཁ་དར་འདི་བཟི་ཁ་སེམས་ལ་ཟུག་ཡོད། བཟི་ཁ་སེམས་ལ་ཟུག་ཡོད། ཨ་ལ་ཡེ་ཡེ་ཡེ། ཨ་ལ་ཡེ། ཨ་ཕར་ནོ་བཞུགས་རྒྱུ་ན་ཡེ། ཆང་འདི་གཙང་ཞིག་གནང་རོགས། RFA, Channel 4.